ད་དེར་དེ་ད་བཙུན་མ་ཚོ་ད་དེ་ད་ག་སོང་རེད། ད་ཐ་སྙད་ནམ་རྒྱུན་ཡོངས་གྲགས་ལ་འཇམ་དབྱངས་དགུན་ཆོས་ཟེར་དེ་དེ་རང་ད་ཚོགས་ཡག་བྱས། བཙུན་མ་ས་ཕྱོགས་ཁག་ཁ་ཤས་ཅིག་ནས་དེ་འཛོམས་བྱས་བྱུང་བསྡད་ཡོད་རེད། དེ་ཡང་ད་དུས་ཡུན་ག་ཚོད་ཚོགས་པ་རེད། རེད་དམ། ཟླ་བ་གཅིག་གོང་། བློ་སྐྱེད་ག་འདྲ་བྱུང་། ཁྱེད་ཚོ་རྟགས་གསལ་དང་ཅིག་ཁུངས་འདྲ་མི་འདྲ་ནས་ཡོང་བསྡད་མཁན་མཉམ་དུ་འདུག་སེ་རུག་རུག་བྱས་ནས་རྟགས་གསལ་འདུག་ཟེར་ནས་བློ་སྐྱེད་རུ་གོ་རུ་ཡོང་འདུག་གས། ཡོང་འདུག་གས། ཕན་ཐོགས་འདུག་ག་བྱས་ན་ད། ད་ངས་མར་ལོ་རྒྱུས་ཅིག་ལབ་སྙིང་འདོད་སོང་། ང་ཚོ་དེ་སྔ་བོད་ལ་ཡ། སྔ་མོ་སྔ་མོ་བཙུན་མའི་དགོན་པ་དེ་འདྲ་གི་གཞུང་ཆེན་ལྟ་ཡག་ཅིག་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ཅིག་ཐོས་མྱོང་། ད་བར་སྐབས་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་བཙུན་མའི་དགོན་པ་ཚོས་གཞུང་ཆེན་ལྟ་གི་ཡོད་མ་རེད། ངས་རྩེད་མོ་ཞིག་རྩེ་ག་ནམ་རྒྱུན་བོད་ལ་ཡ་དེ་ཟེར་ཡོད། ཨ་ནེ་ལ་ཡ་མཐོང་ཆུང་བྱས་བྱས། ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་ཟེར་ལབ་རེད། ཤེས་ཀྱི་རེད། གོ་མྱོང་ངས། ཨ་ནེ་བཟང་སྤྱོད་བློ་ལ་ཡོད་དེ་ངས་གཅིག་གིས་ད་བཟང་སྤྱོད་བློ་ལ་ཡོད་མདོག་མདོག་རུ་བྱས་བྱས་ཨ་ནེ་ཞེ་པོ་སྐྱོ་ཁ་བྱས་པ་རེད། བྱས་ཙང་ག་ཨ་ནེ་ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་ཟེར་ལབ་རེད། ད་ཕྱིས་སུ་ད་གིན་དེ་ཁོ་རང་ཚོ་ཀོ་པན་ནས་ཡོང་བསྡད་པ། ཀོ་པན། ཀོ་པན་ནས་ཡོང་བསྡད་པ་ཁྱེད་རང་ཚོ་ཨ་ནི་ག་རུ་ཐོབ་རེད། ཁྱེད་རང་ཚོ་རྒྱན་འཇུག་བློ་འཛིན་བྱས་ཤག་ཨ་ནི་དེ་ནས་འགྲེལ་པ་དོན་གསལ་བློ་འཛིན་བྱས་འདུག་བ། ཁྱེད་རང་ཚོ་ཁ་ཤས་ཀྱིས་འགྲེལ་པ་དོན་གསལ་བློར་འགྲོ་འདུག་བ། དེ་དུས་ལབ་རྒྱུ་བྱུང་། འགྲེལ་པ་དོན་གསལ་ང་ཡི་བློར་འགྲོ་བ་མ་རེད་ད། ཟེར་ད་ཨ་ནེའི་ཁོག་པར་བཟང་སྤྱོད་མ་ཞུགས་རེད་མི་འདུག་ད་ཨ་ནེའི་ཁོག་པར་ད། རྒྱན་འཇུག་གཉིས་ད་ཨ་ཅག་ཅག་འདི་འགྲེལ་པ་དོན་གསལ་ད་བློ་ལ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཐོག་མའི་ཨ་ནི་ཡོང་སྟངས་དེ་ང་རང་ཚང་མ་ལོག་ད་ཅིག་ལམ་རིམ་ད་གཞུང་ཅིག་བློ་ལྡོག་རྣམ་བཞིའི་གཞུང་ཅིག་ག་བ་ལ་ཡིན་ནའི་དལ་འབྱོར་ཟེར་ནས་གསུང་དུས་ཙ་ནས་ཡུལ་དབུས་སུ་སྐྱེས་པ་ཟེར་ཅིག་གསུང་གི་འདུག་ག་ཡུལ་དབུས་དབྱེ་བ་ཕྱེ་དུས་ཙ་ནས་ས་ཚིགས་དང་ཆོས་ཚིགས་གཉིས་ཀྱི་ཐོག་ནས་ཡུལ་དབུས་ཕྱེ་གི་ཡོད་རེད། ས་ཚིགས་སྒོ་ནས་ཕྱེ་ཡོང་དུས་རྒྱ་གར་རྡོ་རྗེ་གདན་ཡུལ་དབུས་ཆགས་པ་རེད། མ་ག་དྷ་ཟེར་དེ་ཡུལ་དབུས་ཆགས་པ་རེད། ད་ང་ཚོ་བོད་ས་ཚིགས་སྒོ་ནས་ཕྱེ་ན་ཡུལ་དབུས་ཆགས་ཡོད་མ་རེད། ཆགས་ཡོད་མ་རེད་དེ་ཡིན་ནའི་ཆོས་ཚིགས་སྒོ་ནས་ཕྱེ་བ་ཡིན་ན་འཁོར་རྣམ་བཞི་རྒྱུ་བའི་ཡུལ་དེ་ཡུལ་དབུས་ལ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡ་ཨ་ནི། དགེ་སློང་ཡོད་རེད། ཨ་ནི་དགེ་ཚུལ་ཕ་མ་ཡོད་རེད། ཨ་ནི་དགེ་བསྙེན་ཕ་མ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཡུལ་དབུས་ལ་ཡ་ཆོས་ཚིགས་ཐོག་ནས་བཤད་པ་ཡིན་ན་ཡུལ་དབུས་ལ་ཡ་ད་བརྩི་ཡག་ཅིག་འདུག་ཟེར་ནས་ད་ང་ཚོ་ནམ་རྒྱུན་ཡུལ་དབུས་སུ་སྐྱེས་པ་ཟེར་དེ་ད་ཆོས་ཚིགས་སྒོ་ནས་ཡུལ་དབུས་རེད་ཟེར་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འཁོར་རྣམ་བཞི་ཟེར་དེ། ད་ཕལ་ཆེར་འདི་ཡིན་པ་ཡོད་ད། མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་འགྲེལ་པ། སློབ་དཔོན་ཕལ་ཆེར་ཨ་བྷྱ་ཀ་ར་རེད། ཨ་བྷྱ་ཀ་རས་མཛད་བཞག་པའི་དེའི་འགྲེལ་པའི་ནང་ལ་ཡ་འཁོར་རྣམ་བཞི་དེ་ངོས་འཛིན་ཞིག་གནང་འདུག་ག་དགེ་སློང་ཕ་མ་གཉིས། རབ་བྱུང་གི་ནང་ནས་དགེ་སློང་ཕ་མ་གཉིས་བྱས། ཁྱིམ་པའི་ནང་ནས་དགེ་བསྙེན་ཕ་མ་གཉིས་བྱས། འོ་འདི་ཞིག་ངོས་འཛིན་གནང་འདུག་ས་དེ་འདྲ་ཡིན་དུས་ད་དགེ་སློང་ཕ་མ་གཉིས་དེ་བྱུང་བ་ཡིན་ན། ད་འཁོར་རྣམ་བཞི་ཆ་ཚང་ཞིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དགེ་སློང་མ་དེ་དགོས་ཀྱི་འདུག་ཟེར། ད་ང་ཚོས་དེ་དོ་སྣང་བྱས་པ་རེད། ད་དགེ་སློང་མ་སྒྲུབ་ཡག་ཟེར་མཁན་འདི་ང་རུ་གཅིག་གིས་ཐག་བཅད་ཐུབ་ཡག་ཡོད་མ་རེད། བཅོམ་ལྡན་འདས་ཀྱིས་འདུལ་བའི་ཁྲིམས་སུ་བཅས་པའི་ཐོག་ནས་ཅིག་གང་ལྟར་མི་དགེ་འདུན་གྱིས་ཐག་བཅད་ཡག་མ་གཏོགས་དགེ་སློང་བྱེ་བྲག་པ་གཅིག་གིས་ཐག་བཅད་ཡག་གི་ཐོབ་ཐང་ཡོད་མ་རེད། གཉིས་ནས་ཨ་ནི་འདུལ་བའི་ཉམས་ལེན་འདི་ཨ་ནི་ ཐེག་དམན་གྱི་ཡུལ་གྲུ་ཟེར་ནས་མི་འདུག་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཡུལ་གྲུ་ཚོའི་ནང་ལོགས་ལ་དགེ་སློང་གི་འགྲོ་སྟངས་འདུལ་བའི་འགྲོ་སྟངས་དེ་དེ་ཧ་ལས་པའི་ཡག་པོ་ཡོད་རེད། ས་དེ་འདྲ་ཡིན་དུས་ད་དགེ་སློང་མ་སྒྲུབ་ཡག་ཟེར་མཁན་དེ། འདུལ་བ་འཛིན་པ་ཚོའི་ཚོགས་ནས་ཐག་བཅད་ཡག་ཞིག་མ་གཏོགས་ངས་ཐག་བཅད་ཐུབ་ཡག་ཡོད་མ་རེད། འདུག་ཟེར་ནས་ད་ང་ཚོ་ཐེངས་མ་མང་པོ་ཚོགས་པ་རེད། ང་ཚོས་བོད་གངས་ཅན་པའི་ད་འདུལ་བ་འཛིན་པའི་མཁས་པ་ཚོ་ཚོགས་ཡག་ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ནང་པའི་ཡུལ་གྲུ་ཁག་གི་ཨ་ནི་འདུལ་བ་འཛིན་པ་ཚོགས་ནས་གོ་བསྡུར་ཐེངས་མ་མང་པོ་བྱས་པ་རེད། ཐག་ཆོད་བྱུང་ཡོད་མ་རེད། ད་ག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འདུལ་བའི་འགྲོ་སྟངས་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་ཆགས་བསྡད་ཡོད་རེད། ང་ཚོའི་འདུལ་བ་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདི་གཙོ་བོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོའི་འདུལ་བ་ལུང་སྡེ་བཞི་འདི་པཱ་ལིའི་གཞུང་ནང་ལ་ཡོད་པ་དང་ཏོག་ཙམ་འདྲ་གི་ཡོད་མ་རེད་ཟེར་འདུག་རྩ་བ་ལུང་སྡེ་བཞི་ཅིག་པཱ་ལིའི་གཞུང་ནང་ལ་ཡོད་དགོས་ཡ་རེད་ལ་ཡོད་མི་འགྲོ་དེ། ཡིན་ནའི་ང་རང་ཚོའི་འདུལ་བ་ལུང་སྡེ་བཞི་དེ་ཚོ་གྲས་དེ་ཕལ་ཆེར་ལེགས་སྦྱར་ནས་ཚུར་ཡོང་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ངས་ཐག་ཆོད་པ་མི་ཤེས། ཙ་ད་ང་རང་ཚོ་མཁན་ཆེན་ཞི་བ་འཚོས་ཨ་ནི་འདུལ་བའི་སྡོམ་རྒྱུན་འདི་སྤེལ་གནང་བ་རེད། མཁན་ཆེན་ཞི་བ་འཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་འདི་གནང་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ནས་བྱས་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ནས་མར་བརྒྱུད་བསྡད་པ་ཅིག་འདི་ཡིན་པ་རེད། དཔེར་ན་ཇོ་བོ་རྗེ་བོད་ལ་ཕེབས་ནས་ཇོ་བོ་རྗེ་ཕལ་ཆེན་སྡེ་པ་ཡིན་ན་གཅིག་རེད། བྱས་ཙང་ཨ་ནི་ཇོ་བོ་རྗེ་གི་སྡོམ་རྒྱུན་འདུལ་བའི་སྡོམ་རྒྱུན་ཇོ་བོ་རྗེ་སྐུ་མདུན་ནས་སྡོམ་པ་ཞུ་མཁན་དེ་འདྲ་བྱུང་བ་རེད། ཨ་ནི་ཇོ་བོ་རྗེ་གིས་བོད་ལ་མཁན་ཆེན་ཞི་འཚོས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་ཕ་གིར་བཙུགས་གནང་ཡོད་པ་ཡིན་དུས་ཙང་ནས་ད་དེ་ག་རང་ཡག་གི་རེད་མ་གཏོགས་ཇོ་བོ་རྗེ་རང་ཉིད་ཀྱིས་ཕལ་ཆེན་སྡེ་པའི་འདུལ་བའི་སྡོམ་རྒྱུན་འདི་བཙུགས་ནས་དགོས་པ་ཡོད་མ་རེད་ཟེར་ནས་གསུངས་འདུག་བ། བྱས་ཙང་ཀ་ཇོ་བོ་རྗེ་ལྟ་བུའི་ཅིག་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་ཡོད་ཡོད་པ་དེ་ག་རང་བརྩི་འཇོག་གནང་བྱས་འདི་གལ་ཆེ་བརྩི་འདུག་བྱས་ཙང་ང་རང་ཚོས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་འདི་ད་ག་ད་ག་སོང་རེད་བོད་ཀྱི་གཙིགས་ཆེན་པོ་བྱེད་དགོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདུལ་བའི་གཞུང་གི་ནང་ལ་དགེ་སློང་མ་སྒྲུབ་ཡ་དེ་ལ་ཡིན་གཅིག་མིན་གཅིག་མཁན་མོ། མཁན་པོ། ཕ་མེད་པ་བྱས་མཁན་མོ། དགེ་སློང་མ་ཅིག་དགོས་ཀྱི་ཡོད་རེད། ད་དེ་སྤྱིར་བཏང་དམིགས་བསལ་རུ་དེ་འདྲའི་མཁས་པ་ཁ་ཤས་ཀྱིས་གསུངས་ན་སྤྱིར་བཏང་དམིགས་བསལ་ཏོག་ཙམ་ཅིག་འགྲོ་ཡ་ཡོད་པ་དེ་འདྲ་གསུང་གི་འདུག་ད་མང་ཤས་ཅིག་གིས་ད་དེ་གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ད་དེ་ཕ་ཚོགས་རྐྱང་རྐྱང་གིས་ཨེ་ནི་དགེ་སློང་མ་འབོག་ཆོག་བྱས་ན་འགྲིག་གི་མ་རེད་ཟེར་ནས་ཡོད་པ་ཡིན་དུས་ཙང་ནས་ད་དེ་ཁག་པོ་རེད་ཤག་དེ་འདྲ་ཡིན་དུས་བོད་ལ་ཡ་ཨེ་ནི་རྒྱ་གར་ནས་དགེ་སློང་མ་ཕེབས་མ་ཐུབ་པ་རེད། བོད་ཀྱི་བླ་ཆེན་ཚོའི་ནང་ལ་དགེ་སློང་མ་སྒྲུབ་པ་གནང་མཁན་དེ་འདྲ་བྱུང་ཡོད་རེད་དེ། ད་ཁོ་འདུལ་བའི་གཞུང་དང་མཐུན་པའི་ཨེ་ནི་སྡོམ་པ་ཉེས་མེད་ཕུན་ཚོགས་ཡིན་དང་མིན་ཟེར་ད་ཁོའི་ཐོག་ལ་རྙོག་དྲ་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་འདི་ད་དོགས་མ་ཆོད་པ་བྱས་བྱས། ད་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་འདུལ་བ་འཛིན་པའི་ཚོགས་འདུ་ཚོགས་ནས་ཅིག་དེའི་ས་ནས་ད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་དགེ་སློང་མའི་འབོག་ཆོག་བྱས་པའི་ཁ་ཐུག་ལ། དགེ་སློང་མ། ཡང་ན་ཕ་ཚོགས་རྐྱང་རྐྱང་གི་ཐོག་ནས་སྒྲུབ་ཆོག་གི་རེད་གསུང་ཡ་ཅིག་དང་། ཡང་ན། མཁན་མོ་འདི་སྡེ་པ་ཐ་དད་ཅིག་དཔེར་ན་རྒྱ་ནག་ལུགས་ཀྱི་སྡེ་པའི་ལུགས་ཀྱི་ཡང་ད་དགེ་སློང་མ་སྡོམ་རྒྱུན་ཡོད་རེད་པ་ཞིག་གསུང་གི་ཡོད་རེད། ཝེ་ནམ་ནང་ལ་ཡོད་པའི་སྐད་ཆ་འདུག་ཕལ་ཆེར་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་པ་ཕལ་ཆེར་ཡོད་ས་མ་རེད། ས་ད་ཡང་འདིའི་དེ་ཚད་ཐུབ་ཅིག་ཡིན་ན། ད་རྒྱ་ནག་ལུགས་ཀྱི་ད་དགེ་སློང་མའི་སྡོམ་རྒྱུན་ཡོད་བསྡད་པ་དེ། རྒྱ་ནག་མཁས་པ་དེ་འདྲ་ཡང་རིགས་གཅིག་གིས་དེ་ཐེ་ཚོམ་གནང་གི་འདུག་ད་རྒྱ་ནག་གི་འདུལ་བ་འཛིན་པ་ཏཱ་ཝེ་ཟེར་ཅིག་ཡོད། ཞེ་དྲག་ཡག་པོ་རེད། ད་ལྟ་གཤེགས་ཚར་རེད། ད་ཁོང་གི་བཟོ་འདྲ་ཅིག་གིས་ཏོག་ཙམ་ཐེ་ཚོམ་གནང་གི་འདུག་བ། བྱས་ཙང་ད་གང་ལྟར་ངས་ལ་གང་ཡིན་ནའི་མིན་ནའི། རྒྱ་ནག་ལུགས་ཀྱི་སྡེ་པ་ཐ་དད་ཀྱི་དགེ་སློང་མ་དེ་ཡོད་བསྡད་པ་འདི་ཚད་ལྡན་བྱས་ནས་བྱུང་བ་ཡིན་ན། ད་འདི་ད་སློབ་དཔོན་དང་ཅིག་ཆོ་ག་མ་ཚང་འདི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་འགྲོ་སྟངས་འདི་བྱས། མཁན་མོ་འདི་སྡེ་པ་ཐ་དད་པའི་དགེ་སློང་མ་ཅིག་གིས་བྱས་ཆོག་ཡག་ཅིག་ཡོད་དམ་མེད། ད་འདིའི་འདི་གོ་བསྡུར་བྱས་ནས་ཐག་ཆོད་ཡག་མ་གཏོགས་ངས་ཐག་བཅད་ཐུབ་ཡག་ཡོད་མ་རེད་པ་ད། གཞན་ང་ཡང་ཁ་ཤས་སྐྱོན་བརྗོད་ཡོང་གི་རེད། དེ་རྒྱལ་བ་རིན་པོ་ཆེ་ཐག་བཅད་ན་འགྲིག་འགྲིག་པ་རེད་དེ། ད་རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་མེལ་ཤོ་བི་ནི་ཛམ་ཟེར་ཡ་དེ་བྱས་བྱས་ད་དགེ་སློང་མ་བཀག་འགོག་བྱེད་ཀྱི་ཟེར་མཁན་དེ་འདྲ་ཁ་ཤས་བཤད་མཁན་ཡོད་རེད། དེ་ང་དབང་ཆ་ཡོད་མ་རེད། དེ་མིན་འདུལ་བ་ནང་བཞིན་བྱས་ནས་འགྲོ་དགོས་རེད་མ་གཏོགས། དེ་མིན་ང་ཏཱ་ལའི་བླ་མ་ཡིན་ཟེར་ནས་ག་འདྲ་ཐག་ཆོད་པ་རེད། དེ་ཐག་ཆོད་ཐུབ་མ་རེད། ཟེར་དེ་འདྲ་ཡིན་དུས། དགེ་སློང་མ་ཡ་ཅིག་སླར་གསོ་བྱེད་ཡ་ཟེར་མཁན་དེ། ག་ད་ངའི་དབང་ཚད་རུ་ཁོ་ལས་འདས་པ་རེད་ད། ད་ངའི་དབང་ཚད་རུ་དེའི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ལབ་ན། བཙུན་མའི་དགོན་པ་ཚོས་གཞུང་ཆེན་བལྟས། ད་དེ་ཐོབ་ཐང་གཅིག་པ་ཡོད་རེད། མི། ཀླད་པའི་ཆ་ནས་བརྩིས་པ་ཡིན་ནའི་མི། དེ་ག་ཚོད་བོད་ཀྱི་ཕོ་མོ་ལ་ཡང་དབྱེ་བ་ག་གེ་མེད་པ་ད་གསལ་པོ་ཆགས་རེད། ནི་བཅོམ་ལྡན་འདས་རང་གིས་གཞི་རྩའི་ཆ་ནས་དགེ་སློང་ཕ་མ་བྱས་ནས་ཐོབ་ཐང་འདྲ་མཉམ་གནང་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་ཡིན་ན་ཕོ་མོའི་དབྱེ་བ་ག་གེ་ཡོད་མ་རེད། ཨ་ནི་སྔགས་སྤྱི་དང་ལྷག་པར་སྔགས་བླ་མེད་ཀྱི་གཞུང་ནང་ལ་བཤད་པ་ཡིན་ན་བུད་མེད་ཀྱི་རྟེན་འདི་ལ་བརྩི་བཀུར་བྱེད་དགོས་གསུང་གི་ཡོད་རེད། བུད་མེད་ལ་སྨོད་ན་རྩ་ལྟུང་ཡང་གསུང་གི་ཡོད་རེད། ས་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་སྔས་ལ་དགེ་སློང་མའི་སྡོམ་རྒྱུན་འདུལ་བ་གཞི་བཞག་བྱས་ནས་འགྲོ་དགོས་རེད་མ་གཏོགས། ཅིག་སྔགས་ཀྱི་ཐོག་སྔགས་ཀྱི་གཞུང་དང་ཅིག་དེ་ཚོའི་ཐོག་ནས་ཁུངས་དྲངས་ཅིག་བཤད་ཐུབ་ཡ་ཡོད་མ་རེད། འདུལ་བ་རང་གི་གཞུང་ནང་བཞིན་བྱས་ནས་འགྲོ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་དགེ་སློང་མའི་སྐོར་དེ་བྱེད་ཐུབ་མཁན་མི་འདུག་སྟེ། ད་གང་ལྟར་ཤེས་ཡོན་འདི་ཡི་དེ་རབ་བྱུང་ཕ་ཚོའི་ཤེས་ཡོན་གྱི་གནས་ཚད་ནང་བཞིན་ཅིག་གི་དགེ་སློང་དེ་རབ་བྱུང་མ་ཚོས་སྒྲུབ་ཡག་གི་ཐོབ་ཐང་ཡོད་ལ་སྒྲུབ་ཡག་གི་ཁོ་ཆ་རྐྱེན་ཡོད་བསྡད་པ་བྱེད་དུས་ཙང་ནས་ཕལ་ཆེར་ད་ལོ་40ཕྱིན་པ་ཡོད་བྱས་ནས་དེ་ད་ཨ་ནེ་དགོན་པ་ཚོས་དཔེ་ཆ་ལྟ་དགོས་འདུག་མཚན་ཉིད་གཞུང་ལྟ་དགོས་འདུག་ཟེར་ནས་ད་འདུག་འགོ་བཙུགས་བྱས། ང་ད་གསལ་པོ་བྲིས་ཀྱི་དེ་དགའ་ལྡན་ཆོས་གླིང་ལ་ཡང་ང་ཚར་གཅིག་ཕྱིན་རྗེས་ཡི་གེ་ཕར་ཕྱིན་སྒོ་ནས་མར་འགྲེལ་བཤད་ཏོག་ཙམ་བརྒྱབ་བྱས་འགོ་དང་པོ་འདུག་ཚུགས་རེད། བྱས་ནས་འོ་ད་རིམ་པས་རིམ་པས་ཀྱི་ད་ཅིག་བཙུན་མའི་དགོན་པ་ཁག་མང་པོ་ཅིག་གིས་ད་གཞུང་ཆེན་ལྟ་ཡག་དེ་ཡི་དེ་འགོ་ཚུགས་བྱས། འདི་དགེ་རྒན་ད་ཁྱེད་ཚོས་ཧུར་ཐག་པ་ཐག་བྱས་བྱས། ད་ལོ་གཅིག་བཞག་ནས་ང་ཚོ་དེ་སྨོན་ལམ་གྱི་སྐབས་ལ་ཡང་ཁྱེད་ཚོ་རྒྱབ་དེ་རབ་བྱུང་མ་ཚོས་ཨ་ནི་རྟགས་གསལ་བཏང་བྱས་ཡིན་པ། ཞེ་དྲག་ཡག་པོ་ཚུགས་སོང་། ཡག་པོ་ཤར་འདུག་ས་ད་གྲུབ་འབྲས་བདག་འཛིན་ཐོན་བསྡད་པ་རེད། ད་ཟླ་ཉིན་ནས་ད་ང་ཚོ་ད་ཟླ་ཉིན་རེད་པས། ད་ཟླ་ཉིན་ད་ལོ་དུ་བ་གོ་བསྡུར་བྱས་ནས་ད་དགེ་བཤེས་མ་འཇོག་ཡག་གི་ཨ་ནི་ཅིག་ག་སོགས་རེད་མི་ཕོར་མ་ལི་ད་ང་ཚོ་གཏན་འབེབས་བྱས་དེ་དེ་ཞུ་སྒོ་བྱས་པ་ད། ས་ད་ག་རེ་ད་ལོ་17སློབ་སྦྱོང་བྱས་ནས་ཨ་ནི་དགེ་བཤེས་མ་རེད་པ་ལག་འཁྱེར་སྤྲོད་ཡག་ཅིག་གི་ད་ཨ་ནི་འདུག་སེ་གཏན་འཁེལ་དུ་ཡོད་རེད། ས་ད་དེ་འདྲ་ཡིན་དུས་ཨ་འདྲ་པོ་འདུག་ད་ལོ་ཧ་ལམ་ད་30 40ཅིག་དེའི་རིང་ལ་ཨ་ནི་དེ་འདྲ་ཅིག་གི་ད་སློབ་གཉེར་བྱེད་ཡག་ཅིག་གི་འགོ་བཙུགས་ཏེ་གྲུབ་འབྲས་མིག་མཐོང་ལག་ཟིན་ཡག་པོ་ཅིག་ད་ཐོན་བསྡད་ཡོད་རེད། ད་ང་རའི་ངོས་ནས་ཆ་བཞག་ན་ཐོག་མའི་འབོད་སྐུལ་རུ་དེ་ངས་འདུག་སེ་བྱས་པ་ཡིན། ད་དགེ་བཤེས་མ་ཟེར་ནས་དགེ་བཤེས་མ་བཞག་དགོས་ཟེར་དུས་ཙང་ནས་ཡང་ང་ཚོ་ཁོ་རང་ཚོ་ནས་ག་སོགས་རེད་མི་མཁས་པའི་དབང་པོ་ཁ་ཤས་ཀྱིས་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་དེ་འདྲ་གསུངས་མྱོང་། ཨ་ནི་དགེ་སློང་མ་ཡོད་པའི་གཞུག་གུ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད། རེད་པ་ཡ། བྱས་ཙང་ག་འདུག་ཟེར་ནས་ད་དགེ་བཤེས་མ་འཇོག་ཡག་ཅིག་གིས་ད་ང་ཚོ་གཏན་འབེབས་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དགེ་བཤེས་མ་བཞག་ཟེར་ལབ་ནི་ཁོ་སློབ་གཉེར་ཡོད་པ་ཅིག་དགོས་རེད་མ་གཏོགས་ང་ཚོ་ད་དཔེར་ན་དགེ་བཤེས་ནང་ལ་ཆ་བཞག་ནས་ཌལ་ཧོ་སི་ལ་ཡ་དགེ་བཤེས་བཞག་མཁན་དེ་འདྲའི་དཔེ་ཆ་ཁྱོན་ནས་མ་ཤེས་པ་བྱས་ཨ་ནི་དགེ་བཤེས་ཀྱི་མིང་ལ་འཁྱེར་བྱས་གཞུག་གུ་ཁ་ཐུག་ཏུ་བ་དེ་ཌལ་ཧོ་སི་དགེ་བཤེས་རེད་ཟེར་ནས་ཅིག་དཔེར་བརྗོད་རྒྱག་ས་བཟོ་འདྲ་ཆགས་པ་རེད། ཟེར་དེ་ཡོང་གི་མ་རེད་པ། ཁོ་དངོས་གནས་དྲང་གནས་ཀྱི་སློབ་གཉེར་ཡོད་པ་ཞིག་གི་ཐོག་ནས་ད་དགེ་བཤེས་མ་བཞག་དགོས་རེད། ས་དེ་འདྲ་ཡིན་དུས་སྤྱིར་བཏང་ད་དགེ་བཤེས་མཚན་ལྡན་ཞིག་ཡོང་བ་ལ་ཡ་ཉུང་ཤོས་ལ་ད་དེ་རིང་ཁ་སང་གྲྭ་ཚང་ཆུང་ཆུང་རེད། དེ་སྔ་བོད་ལ་ཡིན་ན་ནི་ལོ་20 30 རྒན་པད་མ་རྒྱལ་མཚན་དང་ཁོ་རང་ཚོ་གྲས་ལོ་20 30དཔེ་ཆ་བལྟས་ནས་ལོ་30དཔེ་ཆ་བལྟས་ནས་ད་དགེ་བཤེས་བཞག་གི་ཡོད་རེད། ད་ཕྱིས་སུ་ང་ཚོ་གྲྭ་ཚོགས་ཉུང་ཉུང་ཆགས་པ་ཡིན་དུས་ཙང་ནས། ཉུང་ཤོས་ལ་ཡ་ད་ལོ་20རྩ་གྲངས་དཔེ་ཆ་བལྟས་ནས་ཨ་ནི་དགེ་བཤེས་བཞག་གི་ཡོད་རེད། ཟེར་ད་ཁྱེད་རང་ཚོས་ད་འདི་ཉིད་ཨ་འདྲ་གཏན་འབེབས་བྱས་ནས་ག་རེ་དབུ་ཕར་ད་དེའི་བལྟས་ནས་ལོ་17ག་བྱས་ཙང་ཀ་ས་དེ་འདྲ་ཡིན་དུས་ད་ཅིག་ང་ཚོ་ངོས་ནས་ད་གྲུབ་འབྲས་རུ་ཅིག་ངས་ད་འབོད་སྐུལ་བྱས་འགོ་ཞིག་བཙུགས། གཙོ་ཆེ་ཤོས་མི་ཁྱེད་རང་ཚོ་ད་ བཙུན་མ་བཙུན་དགོན་ཁག་གི་ཁྱེད་རང་ཚོ་དེ་གྱད་དེ་ད་དངོས་གནས་རང་བསམ་པ་རྣམ་དག་གིས་ད་སློབ་གཉེར་རྒྱབ། ཨ་ནི་དཔེ་ཁྲིད་དགེ་རྒན་ཚོས་བསམ་པ་རྣམ་དག་བྱས་དཔེ་ཆ་ཁྲིད་ནས་ད་གྲུབ་འབྲས་ཡག་ཐག་ཆོད་བྱུང་བ་རེད། བྱས་ཙང་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་གང་ལྟར་ང་རང་ཚོས་ཅིག་སློབ་སྦྱོང་བྱེད་ཡ་ཟེར་མཁན་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུང་དང་རྟོགས་པའི་བདག་ཉིད་ཅན་གྱི་ཆོས་དང་བསྟན་པ་ཆགས་བསྡད་ཀྱི་ཡོད་རེད། ད་ལུང་རྟོགས་ཀྱི་བདག་ཉིད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཨེ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཡག་ཞིག་མ་གཏོགས། ཨེ་ནི་སྒོམ་རྒྱག་གི་ཡོད། སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་སྔགས་འདྲ་བསགས། ཕྱག་འཚལ་སྐོར་སྦྱོང་ར་བྱས། ཨེ་ནི་དོན་དག་ག་གེ་མ་ཤེས་པ་བྱས་བསྡད་བསྡད་པ་ཅིག་གིས་ཕན་གྱི་མི་འདུག་ག། ད་ཁོ་རྟོགས་པའི་བསྟན་པ་མཚན་ལྡན་ཞིག་ཡོང་བ་ལ་ལུང་གི་བསྟན་པ་ལ་ཐོས་བསམ་བྱས་ནས། རྟོགས་པའི་བསྟན་པ་ཟེར་ཡ་དེ་བསླབ་པ་གསུམ་སྒང་བསམ་བཏང་གི་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་ཇི་མ་ཇི་བཞིན་ཞིག་ཡོང་བ་ལ་སྡེ་སྣོད་གསུམ་སློབ་སྦྱོང་བྱས་ནས། ཨེ་ནི་བསླབ་པ་གསུམ་གྱི་གནད་ཡོངས་སུ་རྫོགས་པ་ཤེས་པ་ཅིག་གི་ཐོག་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་དགོས་ཀྱི་རེད་མ་གཏོགས། སྡེ་སྣོད་གསུམ་གྱི་གཞུང་ལ་ཡ་སློབ་གཉེར་ག་གེ་མེད་པ་ཅིག་ལ་ཨེ་ནི་ཁ་ནས་སྐྱབས་འགྲོ་སྟོན་གྱི་ཡོད་རེད་དེ། ཨེ་ནི་སངས་རྒྱས་དཀོན་མཆོག་ལུས་ཅིག་བྱས་ན་ང་དེ་རོ་བྲང་ལ་རྒྱབ་བྱས་བུ་ག་འདི་ལྐོག་ཟ་ལྐོག་ཟ་ཟེར་བྱེད་པ། ཀྱང་ཤེས་ཀྱི་རེད་པ། ང་བོད་ཀྱི་ལས་དུས་ཙམ་ནས་ང་ཚོ་ཡུལ་པ་ཚོ་ངས་ངོ་ཤེས་ཀྱི་ཡོད་རེད། ཁོ་ཚོ་ཁ་ཤས་ངོ་ཤེས་པ་རེད། སྔས་མ་ང་དྲིལ་བུ་རི་ལ་ཡ་གནས་སྐོར་ཕྱིན་པའི་ཁུལ་དུ་ཁོ་ཚོ་དུ་ཡོང་བྱས་ཁོ་ཚོ་ངོ་ཤེས་པ་རེད། ཨ་ནི་ཁོ་ཚོ་མཉམ་དུ་ལ་ཡ་ང་ཚོ་ཁྱུག་ཙམ་ཐུག་བྱས་སྐད་ཆ་བྱུང་། ཁྱེད་རང་ཚང་མ་ནང་པ་རེད་པ་བྱས། ནང་པ་རེད་ཟེར། ནང་པ་ཟེར་ན་ག་འདྲ་ཞིག་རེད་བྱས། ཨ་ནི་བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི་ཟེར་ཡ་དེ་ང་ཚོ་ནང་པའི་ཆོས་དེ་དེ་རེད་ཟེར། ཨ་དེ་རེད་ཟེར། ད་འོ་ན་བུདྡྷཾ་སརණཾ་གచ్చ྄་མི་ཟེར་བ་བུདྡྷ་ཟེར་ན་ག་རེ་ཟེར། ཨ་ནི་ཤེས་མེད་ཟེར། ཡ་ད་ག་དེ་ཞིག་དེ་ལོ་ད་ག་ཡིན་མི་ཡོད། ང་མི་གི་ལག་ནོར་ལ་ཕྱིན་སླེབས་རེད། ལག་ནོར་ལ་མི་གི་ནང་པའི་སློབ་ཕྲུག་ཡིན་ཟེར་ནས་དུག་ལོག་སེར་པོ་གོན་ཏེ་སྤུ་གུ་དེ་འདྲ་འདུག། ང་ཡོང་བའི་ཁ་ཐུག་ལ་བུདྡྷཾ་སརණཾ་གచ్చ྄་མི་ཟེར་དེ་སྐྱོ་སོང་། ཨ་ནི་ངས་དེ་ཨ་ནི་བུདྡྷ་ཟེར་ག་རེ་ཟེར། དྷརྨ་ཟེར་ག་རེ་ཟེར་ལབ་ནི་ཤེས་མེད་ཟེར། བྱས་ཙང་འོ་ད་དེ་ཚོའི་གྲས་དེ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ག་སངས་རྒྱས་ཀྱི་གོ་འཕང་དེ་ག་འདྲ་ཡིན་པ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། གཞི་གང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡི་དེ་མ་ཤེས་ན་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་དེ་ཚིག་ཙམ་རེད་མ་གཏོགས། སེམས་ཀྱི་གཏིང་ནས་སྤྲོ་བ་སླེབས་ཡ་ཅིག་དང་དོན་གཉེར་སླེབས་ཡ་ཅིག་ཡོང་གི་མ་རེད་པ། དེ་དང་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དང་རྐྱེན་གསུམ་ཟེར་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འགྲོ་དགོས་ཀྱི་ཡོད་རེད། སངས་རྒྱས་གོ་འཕང་ཐོབ་ཡག་གི་གཞི་མ་དེ་ག་རེ་ཟེར་ན་ཁམས་བདེ་གཤེགས་སྙིང་པོ་ཟེར་དེ་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཁམས་བདེ་གཤེགས་སྙིང་པོ་ཡོད་པ་དེ་ཐོག་ལ་དྲི་མ་སྦྱོང་སྟངས་དེ་ཐབས་ཤེས་ཀྱི་ལམ་ལ་བརྟེན་ནས་ཕྱིན་པ་ཡིན་ན་ཨེ་ནི་ག་འདྲ་ཞིག་ཡོང་གི་རེད་ཟེར་ལབ་ན། ཨེ་ནི་ས་བཅུ་ལམ་ལྔ་བགྲོད་ནས། མདོར་ན་ཤེས་རབ་སྙིང་པོའི་ནང་ལ་ཡང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་གསུང་ཡ་དེའི་ཐོག་ནས་ད་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡ་དེའི་དེ་སློབ་སྦྱོང་བྱས་ནས་བློ་ལ་ཅིག་ཤར་ཡ་ཡིན་ན། ད་ཉིན་རེ་ཉིན་རེ་ད་སངས་རྒྱས་པའི་ཆོས་བྱེད་ཟེར་ཡ་དེ་ད་འགྲོ་སྟངས་འདི་ཡིན་ད་བསམ་པ་ཅིག་ཨེ་ནི་ཁོ་བློ་ལ་ཅིག་སླེབས་དགོས། ཁོ་ལམ་ཁ་དང་མ་སོང་ནས་པའི་ཆ་ཚང་ཅིག་བློ་ལ་ཤར་བྱས། ད་ལྟ་ང་ཚོ་ལས་དང་པོ་པ། ཉོན་མོངས་པའི་འཆིང་བ་ཀུན་ལྡན་དེ་འདྲ་ཅིག་གི་ས་དེ་ནས་བློ་སྦྱངས་ནས་ཨ་ནི་མཐར་ཐུག་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་དེ་ནས་ནི་སངས་རྒྱས་ཀྱི་ས་ལ་བར་དུ་འགྲོ་ཡག་དེ་ཡིན་ཏེ། ཨ་ནི་དེའི་སྒང་ལ་སྔགས་ཀྱི་ལམ་སྣོན་པ་བརྒྱབ་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་མྱུར་དུ་ཐོབ་ཡག་ཅིག་དང་། ལྷག་པར་སྔགས་བླ་མེད་ཀྱི་ད་ལམ་ཉམས་ལེན་བྱེད་དུས་ཙང་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ཡག་དེ་གིས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ཐབས་བྱས་ནས་འོད་གསལ་ལམ་དུ་བྱས་ཡོང་དུས་རགས་པ་གློ་བུར་བའི་སེམས་ཀྱི་ལམ་བསྐལ་པ་ནས་བསྐལ་པ་རིང་ལ་གོམས་པའི་ཚོད་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཉམས་ལེན་བྱས་ཡོང་དུས་ཙང་ནས་ལོ་ཁ་ཤས་ནང་ལོགས་ལ་ཡ་དེ་གའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། གསང་བ་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་ཤེས་པ་ཞིག་ཐོག་ནས་ཨེ་ནི་ཉམས་ལེན་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་ཁོ་ནུས་པ་ཐོབ་ཅིག་དགོས་པ་མ་ཤེས་ན། ད་ཆོས་འདི་ད་རྨོངས་དད་མ་རེད་དེ། སོ་སོ་ཆོས་ཉམས་ལེན་བྱེད་མཁན་སོ་སོ་སྒེར་གྱི་དེ་མ་ཤེས་པའི་ཐོག་ནས་ཉམས་ལེན་བྱས་ཡོང་དུས་རྨོངས་དད་ཆགས་པ། ཤེས་སོང་། རྨོངས་དད་ཀྱི་ཆོས་ཀྱིས་སོ་སོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད་ལ། འཛམ་བུ་གླིང་འདི་སྒང་ལ་རྨོངས་དད་ཀྱི་ཐོག་ནས་ཕྱིན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་མཚན་མཐོང་གོང་དུ་སྤེལ་ཡ་ཡོང་ཐུབ་ཀྱི་མ་རེད། ཤེས་སོང་། བྱས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ། རིག་པ་ལ་བརྟེན་ནས་འགྲོ་ཡ་ཅིག་བསམ་བློ་བཏང་ནས། འདི་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་ཐུག་བྱས་གོ་བསྡུར་བྱེད་ཐུབ་ཀྱི་ཡོད་རེད། རྨོངས་དད་བྱེད་པ་གང་ཕྱིན་པ་ཡིན་ན་ཚན་རིག་པ་མཉམ་དུ་གོ་བསྡུར་བྱེད་ཡག་གི་གཞི་ཁོ་རང་མེད་པ། ས་དེ་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་འདི་འདྲ་ཅིག་སྤུས་དག་པོ་ཡོད་རེད། ད་སྤུས་དག་པོ་ཡོད་པ་དེ་ཆོས་གཞུང་ནང་ལ་བཞག་བཞག་བཟོ་ཞིག་མ་རེད་པ། ང་རང་ཚོ་སློབ་སྦྱོང་བྱས་ནས་ཤེས་དགོས་རེད་པ། ས་དེ་འདྲ་ཡིན་དུས་ད་ཨ་འདྲ་པོ་དེ་ཁྱེད་རང་ཚོས་ཅིག་ད་སློབ་སྦྱོང་བྱེད་ཤེས་པ་དེ་ད་ཁྱེད་རང་ཚོས་ཤེས་ཀྱི་རེད། དེ་སྔ་སློབ་སྦྱོང་མེད་པའི་ཁ་ཐུག་ལ་ཡ་ཅིག་མ་ཎི་ཞིག་བགྲངས་པའི་ཁ་ཐུག་བསམ་བློ་ག་འདྲ་ཞིག་གཏང་གི་ཡོད། ད་དེ་རིང་ཁ་སང་སློབ་སྦྱོང་དགའ་རབ་ཡོད་པའི་ཁ་ཐུག་ལ་མ་ཎི་ཞིག་བགྲངས་དུས་བསམ་བློ་ག་འདྲ་ཞིག་འཁོར་ཐུབ་འདུག་ཅིག་ཤེས་ཀྱི་འདུག་གས། དོ་སྣང་ཞིག་འདུག་གས། བསམ་བློ་ཞིག་བཏང་ན། སངས་རྒྱས་ཆོས་ཚོགས་པ་ཞིག་བཏོན་པ་ཡིན་ན། དེ་སྔ་སློབ་སྦྱོང་མ་བྱས་གོང་ལ་སངས་རྒྱས་ཆོས་ཚོགས་པ་བཏོན་པ་དང་། ད་སློབ་སྦྱོང་བྱས་ནས་སངས་རྒྱས་ཆོས་ཚོགས་པ་བཏོན་པ་གཉིས་པོ་དེ་བྲོ་བ་མི་འདྲ་ཅིག་ཡོད་བསྡད་པ་ཅིག་ཁྱེད་ཚོ་ཤེས་ཀྱི་རེད་པ། འདུག་ག་ཡ། ས་དེ་འདྲ་ཡིན་དུས་སློབ་སྦྱོང་དཔེ་གལ་ཆེན་པོ་རེད། ད་ཨ་འདྲ་པོ་དུ་སློབ་སྦྱོང་བྱས་པ་དེ་ཡག་པོ་ཞེ་པོ་བྱུང་ཤག་ད་སློབ་སྦྱོང་བྱེད་ཡག་གི་ཡང་དགོས་དོན་དམིགས་ཡུལ་ག་རེ་ཟེར་ལབ་ན། བསླབ་པ་གསུམ་བརྗོད་བྱ་བྱས་པའི་སྡེ་སྣོད་གསུམ་སློབ་སྦྱོང་བྱས་པའི་དགོས་དོན་དེ་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས། ཉམས་ལེན་མེད་ན་ཨེ་ནི་ཐོས་པ་ཐོས་རྐྱང་ཚིག་སྐམ་པོ་ཞིག་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། བཅོམ་ལྡན་འདས་རང་གིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར་གསུངས་པ་རེད། ཐོས་པ་བྱས་ནས་ཐོས་དོན་སྒྲུབ་ལ་ཞོན་ནས་ཉམས་ལེན་བྱས་ནས་ཨེ་ནི་རང་གི་རྒྱུད་ལ་ད་རྟོགས་པ་སྐྱེ་ཐུབ་ཡ་ཅིག་དང་། གཞན་ལ་ཅིག་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་པ་ཡིན་ནའི་སོ་སོ་ཉམས་མྱོང་ཡོད་པ་ཅིག་གི་ཐོག་ནས་མི་ལ་ཡ་བཤད་དགོས་རེད་མ་གཏོགས། སོ་སོ་ཉམས་མྱོང་རྒྱུན་ནས་མེད་པ་ཅིག་ལ་ཡ་བླ་མ་མ་ནས་བཤད་པའི་བཟོ་འདྲ་ཅིག་ད་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད་ཟེར་གི་འདུག་ག་ཟེར་བཟོ་འདྲ་ཕྱིན་པ་ཡིན་ན་ཡག་གི་མི་འདུག་ག་རེད་བ། ད་སོ་སོ་ཉམས་ལེན་བྱེད་དགོས་རེད། རྟོགས་པ་ཆ་ཚང་ཅིག་ད་སྐྱེ་ཐུབ་ཡ་ཁག་པོ་ཞིག་རེད་དེ། ཁོ་ལམ་གྱི་འགྲོ་སྟངས་འདི་ཡིན་དེ་ཆ་ཚང་ཅིག་བློ་ལ་ཡ་ཤར་བྱས། ཨ་ནི་དེའི་གོམ་པ་དེ་མ་སོང་ནས་གོམ་པ་དང་པོ་ཞིག་འདིའི་སྒང་ལ་སྤོས་ནས་ཕྱིན་པ་ཡིན་ན། ཨ་ནི་ག་ལ་གང་འཚམ་གྱི་སོ་སོའི་རྒྱུས་ཡོད་དང་ཉམས་མྱོང་ཡོད་པ་ཅིག་ཐོག་ནས་མི་ལ་བཤད་ཐུབ། ཅེས་སོ། ས་དེ་འདྲ་ཡིན་དུས་ད་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོ་རེད་གསུངས་པ་ནང་བཞིན་གྱི་ཁྱེད་རང་ཚོས་ད་ཉམས་ལེན་བྱ་ཡ་དེ་སྒྲུབ་ལ་ཞོན་ཡ་དེ་དཔེ་གལ་ཆེན་པོ་རེད། ཐོས་དོན་སྒྲུབ་ལ་ཞོན་ཏེ་སྒྲུབ་པ་ཉམས་ལེན་བྱ་ཡ་དེ་དཔེ་གལ་ཆེན་པོ་རེད། མདོར་ན་བཤད་སྒྲུབ་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ཡང་སྐབས་རེ་ང་རང་ཚོས་ཅིག་བཤད་གྲྭ་ཆེན་པོ་ཚོས་ཅིག་སློབ་གཉེར་རྐྱང་རྐྱང་ཐོག་ལ་ཤུགས་རྒྱབ། སློབ་གཉེར་དེ་རྟགས་གསལ་གཏོང་ས་རྐྱང་རྐྱང་ཐོག་ལ་ཡང་ཅིག་བསམ་བློ་བཏང་མ་གཏོགས། དེ་གཞུང་དོན་ལམ་གྱི་རིམ་པར་བསྒྲིགས་ནས་ཅིག་ཉམས་ལེན་བྱེད་ཡ་ལ་ཡང་སྐབས་རེ་ཏོག་ཙམ་ཡང་ཅིག་ལྷོད་ཡངས་འགྲོ་ཡ་སོགས་ཅིག་ཡོང་བསྡད་འདུག་ག་བྱས་ཙང་བར་སྐབས་ད་ང་ཚོ་ད་གདན་ས་ཁག་ཚོ་ལ་ཡ་ད་སྒྲུབ་གྲྭ་བཙུགས་དགོས་འདུག་སྒོམ་གྲྭ་བཙུགས་དགོས་འདུག་ཟེར་ནས། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་དབུ་ཕར་གྱི་གཞུང་འདི་ཡིན་ཟེར་ནས་ད་ཚད་མའི་གཞུང་སོགས་གང་ལྟར་པོ་ཏི་ལྔ་དེ་མར་ཁྲིད་བྱས་ཡོང་གི་ཡོད་རེད། ཨ་ནི་ད་འདི་ཡིན་འདི་ཁོ་ཅིག་དགེ་ལུགས་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་གི་ད་ཅིག་ལམ་རིམ་ཆེ་ཆུང་རེད། ད་ག་ནང་བཞིན་གྱི་ཕར་ཕྱིན་དང་ཐུགས་སུ་འབྲེལ་ནས་འགྲེལ་བཤད་སྐྱོན་མཁན་འདི་རྣམ་བཤད་སྙིང་རྒྱན། དགེ་ཚོགས་རིན་པོ་ཆེ་གི་རྣམ་བཤད་སྙིང་རྒྱན་གྱི་ཕར་ཕྱིན་བཤད་པ་མ་གནང་གིན་གནང་གིན་ལ་ཡ་ཡང་ཁ་ཐུག་ཁ་ཐུག་ལམ་རིམ་ལ་ཡ་ཚུར་ཞལ་འཕངས་གནང་བྱས་གནང་གི་འདུག་ག་བྱས་ཙང་ང་རང་ཚོས་ད་ཅིག་དཔེ་ཆ་ཁྲིད་མཁན་དགེ་རྒན་ཚོ་ཡིན་ནའི་ཅིག་ཐོས་དོན་སྒྲུབ་ལ་གཞོལ་སྟངས་དེ་ག་འདྲ་གཞོལ་དགོས་ཀྱི་ཡོད་པ་དེ་ཡི་དེ་ངོ་སྤྲོད་དང་མཚམས་སྦྱོར་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདུག་སེ་བྱས། ཨ་ནི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་པ་ཞིག་བྱུང་ན། ཨ་ནི་དངོས་གནས་དྲང་གནས་ད་ང་རང་ཚོ་དེ་རིང་ཁ་སང་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ད་ཉག་ཕྲ་བོའི་སྒང་ལ་བསྡད་དེ་ཡོད་རེད། ད་དེ་ལ་ཡ་ཨ་ནི་ང་ཚོ་བསྟན་པའི་ཞབས་འདེགས་དངོས་གནས་རང་ནུས་པ་ཐོན་པ་ཅིག་གིས་ད་སྒྲུབ་ཐུབ་ཡ་ཞིག་ཡོང་གི་རེད། འདི་ཁྱེད་རང་ཚོ་བློ་ལ་བཞག་ད་སྒྲུབ་པ་ཉམས་ལེན་བྱེད་དགོས་དུས་ཙང་ནས་སྒྲུབ་པ་ཉམས་ལེན་བྱ་གལ་ཆེན་པོ་ཡིན་དུས་སློབ་གཉེར་ཐོན་ནས་རབ་ལ་ཨ་ནི་ཅིག་བྱ་བྲལ་རོགས་བྱས་བྱས་ཨ་ནི་ཚེ་དང་སྒྲུབ་པ་མཉམ་དུ་འགྲོ་ཡ་དེ་འདྲ་བྱུང་ན་རབ་རེད། ད་དེ་ཉུང་ཤས་ཉུང་ཤས་རེད་མ་གཏོགས་ཚང་མས་བྱེད་ཐུབ་ཀྱི་མ་རེད་ལ། ཚང་མས་བྱས་པ་ཡིན་ནའི་ཡང་བསམ་བཏང་དགོས་ཡ་ཞིག་རེད། གང་ལྟར་མི་རབས་ནས་མི་རབས་བསྟན་པ་ཁོ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ད་སློབ་གཉེར་ཡང་ཐོན་ནས་ཡོང་བསྡད་པ་དེ་ཡི་དེ་གི་ཡང་ཅིག་བཙུན་དགོན་སོ་སོ་ནང་ལ་བསྡད་པ་ཡིན་ནའི་འདྲ། དགེ་རྒན་གྱི་འགན་འཁྱེར་ནས་ཨ་ནི་ཕར་སློབ་ཁྲིད་བྱ། ད་ཅིག་བཙུན་མའི་དགོན་པ་མང་ཆེ་གི་དཔེ་ཆ་ཁྲིད་མཁན་རབ་བྱུང་ཆགས་བསྡད་ཀྱི་ཡོད་རེད། དགེ་སློང་ལ་རེ་དགོས་ཀྱི་ཡོད་རེད། ད་གཞུག་གུ་དགེ་སློང་ལ་རེ་མ་དགོས་བྱས་བྱས་ཁྱེད་རང་ཚོ་དགེ་སློང་རང་ཉིད་ཀྱིས་ད་ཨ་ནི་ད་ངས་མཁན་པོ་དེ་ནང་ཚ་ཡོང་ཐུབ་ཡ་མེད་ནས་གང་ལྟར་ཨ་ནི་སློབ་དཔོན་བྱས་ནས་སློབ་ཁྲིད་དགེ་རྒན་དེ་བཙུན་མ་རང་གི་ཐོག་ནས་ཐོན་ཐུབ་པ་ཅིག་དེ་བཙུན་དགོན་ཚོའི་ནང་ལ་སློབ་ཁྲིད་བྱེད་ཡག་གི་དགེ་རྒན་ལས་འགན་བྱས་པ་ཙམ་དུ་མ་ཟད་པའི་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་ཆོས་དགེ་བཙུན་མ་དེ་འདྲ་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད། འདི་གལ་ཆེན་པོ་འདུག་ཁོ་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཆོས་འགྲེལ་བཤད་རྒྱག་མཁན་རབ་བྱུང་མ་དེ་འདྲ་བྱུང་བ་ཡིན་ན་འདི་ཏན་ཏན་ཕན་ས་རེད། འདི་གལ་ཆེན་པོ་ཞིག་འདུག་ཨ་ནི་ཕྱི་རྒྱལ་གྱི་ཆོས་ཚོགས་ཁག་དེ་བ་ལ་ཡིན་ནའི་གཏན་བུད་མེད་ཀྱི་ཐོག་ནས་ཅིག་གི་ནང་ཆོས་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་བྱུང་བ་ཡིན་ན། དཔེ་གལ་ཆེན་པོ་འདུག་ཤེས་སོང་ཨ། ས་ད་རབ་ལ་ཚེ་གཅིག་སྒྲུབ་ལ་ཞོན་ནས་འགྲོ་བསྡད་ཡ། ད་དེ་རིམ་པ་གཉིས་པ་དེ་སློབ་ཁྲིད་ཀྱི་འགན་འཁྱེར་ནས་ བཙུན་དགོན་རང་ཉིད་ནང་ལ་ཡིན་ནའི་རེད། ཡང་ཅིག་སློབ་གྲྭ་ཁག་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལ་ཡིན་ནའི་རེད། དེ་འདྲའི་བོད་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དེ་ཅིག་སེམས་ལ་བཞག་ཤེས་སོང་ཨ། ཨ་ནི་སྡུག་ས་ཞིག་ནས་བཤད་པ་ཡིན་ན། གལ་སྲིད་ཅིག་ཆོས་མགོ་མ་ཐོན་ནས་སོ་སོ་ནང་གི་ཨ་མ་བྱས་བྱས། ཡང་དངོས་གནས་དྲང་གནས་ཀྱི་ནང་ཁྱིམ་འདིའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས། སོ་སོའི་སྤུ་གུ་ཚོ་ཆུང་ཆུང་སྒང་ནས་ནང་ཆོས་ངོ་སྤྲོད་བྱས་ནས་བསླབ་ཐུབ་པ་ཅིག་དེ་འདྲ་ཞིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོའི་ཆ་ལ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས། སྤུ་གུ་ཆུང་ཆུང་ཚོའི་ཀླད་པའི་ནང་ལ་སངས་རྒྱས་ཀྱི་དེ་ཆོས་ཀྱི་འགྲོ་སྟངས་དེ་ཟབ་ཁྱད་དེ་ཤེས་པ་བྱུང་ན་ཞེ་དྲག་ཕན་གྱི་རེད། ད་ལྟ་ང་ཚོ་གཞིས་ཆགས་ཁག་དུ་བ་ནས་ཅིག་གདན་ས་ཁག་ལ་བཞུགས་མཁན་ཉུང་ཉུང་རེད་འདུག་བ། ག་རེ་ཟེར་ན་ཆོས་ཀྱི་བག་ཆགས་ཞེ་དྲག་གི་ཡོད་མ་རེད་བ། ཕ་མ་ཚོས་མ་ཤེས། ཨེ་ནི་སློབ་གྲྭའི་ནང་ལོགས་ལ་ཆོས་དགེ་ཡོད་རེད་དེ་ཆོས་དགེ་འཐུས་ཤོར་ཞེ་པོ་ཕྱིན་ཤག་ད་དེ་འདྲ་ཅིག་ངང་ནས་ཨེ་ནི་ད་དེ་རིང་ཁ་སང་གདན་ས་ཚོའི་ནང་ལོགས་ལ་ཡ་སློབ་གཉེར་བརྒྱབ་ནས་ཤུགས་རྒྱག་མཁན་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་མཁན་དང་བོད་ནས་ཡོང་བསྡད་མཁན་དེ་རེད་མ་གཏོགས། རྒྱ་གར་གཞིས་ཆགས་ཁག་ནས་ཡོང་བསྡད་པ་ཞེ་དྲག་ཉུང་ཉུང་ཡིན་པ་རེད་བ་ཡ། ཁྱེད་རང་ཤེས་ཀྱི་རེད་བ། ཡིན་པ་ཡ། ས་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་ད། གང་ལྟར་ང་ཚོ་མང་ཚོགས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ནང་ཆོས་ཀྱི་གོ་རྟོགས་ཡ་སྤེལ་ཡ་བྱུང་བ་ཡིན་ན། ཨེ་ནི་ཅིག་གི་ནང་ཆོས་ལ་ཡ་ཡིད་འཕྲོག་ཡ་ཅིག་དང་། ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་གི་རེད། འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། ཆོས་བསླབ་ཟེར་ཟེར་ནས་ཅིག་ཁ་འདོན་ཞིག་གནང་རོགས་ཅིག་དང་ཅིག་མ་ཎི་འདོན་གནང་རོགས་ཅིག་འདི་གཅིག་པོ་མ་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཤེས་པའི་ཐོག་ནས་ཨེ་ནི་ཆོས་ཉམས་ལེན་བྱ་ཡ་ཅིག་འདི་དགོས་འདུག་བ། དེ་འདྲ་མེད་ན་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དགོས་ཡ་དགོས་མི་འདུག་བ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། གཞན་ང་བཤད་མཁན་མེད། ཨེ་བཀྲ་ཤིས་བདེ་ལེགས། ཨེ་ཐུགས་རྗེ་ཆེ།